ད་གྲ་སྒྲིག་ཡིན། ཆུ་ཚོད་6་པ་ལ་དེ། དང་པོ་ར་མིག་ཆུ་བཏང་བཏང་བཏང་། ཁྱོད་ཚོ་ལ་པིན་དེ་སྐད་གྲགས་ཚ་པོ་ཞུ་དེ་མོ། ཊེ་ཊུ་བྲིས་ཏེ། དེ་རྗེས་ལ་ནི་སི་ཊའིལ་ཡོད། ངེད་གསུམ། མེ་རི་ཚེ་ལོ་གསར། ཨ་ནི། ཨིན་ཤེས་ཏེ། ཨ་དེ་ལེ་དེ། ད་དེར་ཤོག་ཁོང་ང་འདི་རྒྱ་རོགས་བཞག་འགྲོ་ཡིན་ཏེ། ད་གྲ་སྒྲིག་ཡིན། ཆུ་ཚོད་6་པ་ལ་དེ། གཟུགས་པོ་བཀྲུས་ཤིག་ད་ཐོན་འགྲོ་ཡིན་དེ་ནས། ད་རེ་ཏྲི་ཏྲི་བཏང་ཡིན། གླིང་སྐོར་ཞིག་འགྲོ་ད། ལས་འབྲིང་མ་རང་ཉིད། མི་ཚང་མ་གླིང་སྐོར་བསྡད་དེ་ཞིག་ད། ད་མཇལ་ཁ་ཞུ་ཡིན་ལ་དོན་གྲུབ་རིན་པོ་ཆེ། དེ་ར་དེ་ཁོང་ཚོ་ལའིན་དེ་འདྲ་དེ་ཞིག་མཇལ་ཁ་ཞུ་ཡིན་ལ། ཨོ་ད་ཚ་ཤ་རུང་བྱེད་ཀ་དཔེ་ཡག་པོ་ལ་སི་རིང་སོ་ཏེ་ཡིན། ད་སོ་ཏེ་ས་ཡིན་སོ་ཏེ་སོ་ནམ། ཚང་མ་བྱེད་ཀ་དཔེ་ཡག་པོ། ཡ་ད་དེ་ཕྱི་ལོ་ཆེ་ཕྱི་ལོ་སྤུན་ཀྱག་བུ་མོ་གཞན་སྤུ་གུ་བློ་བཟང་ཧས་བེན་ཌི་ཚང་མ་བྱེད་ཀ་དཔེ་ཡག་རོགས་སི་རིང་། ཕོ་བྲང་དེ། མཇལ་ཁ་ག་འདྲ་བྱུང་། སྐལ་བ་བཟང་པོ་ཡིན་སོང་། གད་མོ་ལ། མཇལ་ཁ་ཡག་ལོས་ར་ད། ཤི་ནི་འགྱོད་པ་མེད། ག་འདྲས། ཤི་ནི་འགྱོད་པ་མེད་རེད། དེ་འདྲས་ད་ལོ་ཚོད་ད་ལྟ་ཡིན་གྱི་མ་རེད་ཡིན་ཆེ། རེད་རེད། ཕྱི་ལོགས་ཁ་ལས་ད་ཅིག་ལ་དེ་ག་རེ། ཁ་ལས། ང་ད་ར་མཇལ་ད་ཡོད་ཡག་པོ་རག་ས་ར། རྩ་ལ་ར་མིག་ལ་ར་བིས་ནང་ལ་བ་སམ་ད་དོན་གྱི་ཁོ་ར་མི་འདུག་ཨ་ནི་ཚ། མིག་ཆུ་བཏང་བསྡད་འདུག་ཁྱེད་གཉིས་ཀ་མིག་ཆུ་བཏང་བསྡད་འདུག་མིག་ཆུ་ཐོན་སོང་། ཨ་ནི་གཞན་མི་འདུག་ནས་འགྱོད་པ་མེད། ཨ་མ་ཨེ་འདྲ་ཡག་པོ་ཞིག་མཇལ་རག་སོང་། སྐལ་བ་བཟང་པོ་ཡིན་བསམ་སོང་། ང་རང་ཞུ་སོ་དེ་འགྲོ་ཤེལ་ཅི་ལས་ས། ང་རང་སོ་དེ་ཞིག་བསམ་སོང་། ཨ་འདི་མཇལ་ཁ་ཡང་སེམས་སུ་གོ་བ་རག་གི་རེད། ད་ག་རེ། ང་འདི་ལན་འདྲི་རག་ཡ་ཁོང་ཚོ་ད་ཞེ་ས་དུ་མ་སོང་ས་ལ་འདི་ཞིག་འདུག་ག་ང་རང་སོ་དེ་ཞིག་བསམ་སོང་། འདི་ཡག་པོ་མཇལ་རག་སོང་། ཁོ་འདི་ཁོ་རང་སྒོམ་ནི་ར་ཡ། རྩ་ལ་མཇལ་ཁ་ལམ་ལ་ང་མིག་ལ་བྱ་ལུས་ནང་དུ་ར་བ་བསམ་ས། ཨ་ནི་མི་འདུག་ཚ་ཞིག་ཨ་ནི་ལ་ཕེ་མི་འདུག་ད། འདི་ཅི་རང་བཞིན་མེད་ཐོན་ཡོང་གི་འདུག་ཡིན་ནི་ར་ད་འདི་ཡག་པོ་མཇལ་ཁ་རག་སོང་། ད་དེ་འདྲ་ད་ཡང་སེམས་སུ་ད་རང་ཡ་ཀ་ལ་ཧོ་ད། རེད་ད། ཚོ་རེད་ཁྱོད་དེ་འདྲ། སོ་དེ་ཡིན་བསམ་སོང་། ཁོང་ཚོ་ད་གཞིས་ཆགས་ནས་རྒྱལ་བ་རིན་པོ་ཆེ་ག་ར་ཡ་རོ་ག་ད་ཟེར་ནས་མགྱོགས་པོ་མགྱོགས་པོ་སླེབས་མ་སོང་། རྒྱ་ནས་ཉི་མ་གཅིག་མ་གཞིས་ཆགས་ལ་བསྡད་མེད། ད་ནི་ནང་དེ་གཙང་མ་ཡག་པོ་བཟོ་རྒྱུ་ཡིན་པ། ཡ་ད་དེ་རིང་ནི་ལོག་འགྲོ་ཡིན་ད། མཇལ་ཁ་དཔེ་ཡག་པོ་རག་སོང་ད། གནམ་གཤིས་ཏག་ཏག་ཚ། ཡ་ད་དེ་རིང་དེ། དེ་རིང་ལ་ཟེར། ལེས་ད་གོང་སེ། དང་པོ་ར་མིག་ཆུ་བཏང་བཏང་བཏང་། དེ་ག་ཡིན་མདོག་མདོག་ཅི་ཟེར་ལེས། ད་པ་ཀ་ད་སྤྱོད་པ་ཡོད་པ་ཡོང་མི་འདུག་ཚུལ་ད་ད་རླུང་ལངས་རེད། ཤོག་དེ་ཁྲིད་ཅང་། ཁ་སང་དེའི་ཕྱི་དྲོ་ཧོབ་ཏ་ལ་ནི་ཁོང་ཚོ་གུང་སེང་འདུག་གུང་སེང་ཉིན་མང་པོ་འདུག་བདུན་ཕྲག་གཅིག་རིང་ལ་གཞིས་ཆགས་ལོག་ཡིན་ལ་སོ། ད་ཡང་ཁྲིད་ལེན་རེད། ཚལ་ཁྲིད་རེད་ད། ཧོ་རེད་ད་ཝེ། ད་ལ་པིང་ཟ་འགྲོ་རེད། ལ་པིང་ཀེམ་ངོ་ལ་པིང་ཀེ་ར་སོ་རུ་ཤི་ད། ད། དེ་རིང་འགྲོ་ཡ་རིང་ཁྱོད་ཚོ་གཅིག་གཉིས་ཅིག་འགྲོ་ཡ་ད་ལ་ཚོ་བདུན་པ་ལྷན་ཚོ་ལྔ་པ་སིམ་ས་དོ། ད་དེ་མ་འགྲོ་ངེད་ལ་དཀོན་མཆོག་གསུམ་ལ་པིང་ཨིན་ཇི་མི་ཟ་བར་ཟ་ཀེམ་ངོ་ལ་པིང་ངོ་ནི་ག་ཤི། ཡུ་ཊུབ་པར་དེ་ཤུ་ཟ་གི་འདུག་ས་ད་དེ། དེ་ག་རང་ཟ་འོ་ལ་ས་དེ་ཡིན་དེ། ཨ་ལ་མིས་ད་དྲེ་རེད། མིས་ད་དྲེ་ཞིམ་པོ་ཟེར་ད་ཁ་ཆུ་ཁོ་ཐོན་ཡ། ད་དེ་རོགས་པས་ཟ་བ། ད་དེ། ད་ཅོ་ཅོ་ལ་པིང་དེ་སྐད་གྲགས་ཚ་བོ་ཤོད་དེ་མོ་རྐང་བཙུགས་ནས་ཟ་འགྲོ་ཟ་འགྲོ་ལས་དེ་དེ་ལས། ཡ་ད་དེ་ལ་པིང་སྐད་གྲགས་ཚ་བོ་དེ། ཅོ་ས། ཞིམ་འདུག་དང་། ཊིབ་གཉིས་པ། ངོ་ན་ད་ཅི་ལ་ཕོར་ན་མ་ར་ལོ། ཁ་ཚ་བོ་འདུག་དངོས་གནས་ཞིམ་པོ་འདུག་ད་དེ་མ་ཡིན་ས་ད་དེ། ད་དེ། ད་ས་གོམ་པ་རྒྱག་ལོག་ད་དེ། ཨ་འདྲ་འདུག་ཞིམ་པོ་འདུག་ཞིམ་ཐལ་བྱུང་ཟེར་ན། ཟ་ཟ་གཉིས། རེ་ཞིམ་པོ་གཉིས་ཟ་ཡིན་ར། ཞེ་ཡི་ཞེ་ཡི་ཕོར་ན་ཡོད་རེད་བསམ་ཞེ་ཡི་ཞེ་ཡི་ཟ་ར། མ་ནེག་སི་ཊི་སི་པི་ཉུང་ཉུང་རེད་མ་སི་མང་ན་ཞིམ་པོ་འདུག་ཨ་ལེ། སི་པི་ཏེས་མང་ཞིམ་པོ། ད་ད་ལྟ་བར་དེ་མོན་གྷོ་གི་དེ་ཁ་ལ་བ་རེད། ལ་པིང་སྐད་གྲགས་ཤོད་ལ་སོང་ཟ་འགྲོ་རོགས་ཡུ་ཊུབ་པར་དེ་ལ་བ་འགྲོ་དངོས་གནས་ཞིམ་པོ་འདུག་ལ་སྤེ་ཏྲ་ཆེ། ཧེ་ཞིམ་པོ་འདུག་ཧེ་ཞིམ་པོ། གཉིས་ཟ་རོགས། མོན་གྷོ་ལ་ལེ་མ་ཞིག་ང་ལས་ཚན་ད་ཤེས་དེ་ཁོམ་དེ་ལ་ཆེ་ཤ་ཡོད་ཕང་། ད་དེ་འོ་ད་ས་ཡིན་པ་དེ་རིང་། སྐོར་ར་འགྲོ་རོགས་ད། ས་མེ་ཌམ་སྟེ། དེ་གར་ས་ཡི། དེ་ག་རྒྱུ་ཚང་མ་རག་སོ། དེ་ད་ངེད་ལ་དེ་བ་ཟེ་མོ་གོ་རག་སོ། བ་ཟེ་མོ་གོ་ས་རྒྱག་ཟེ་གོ་ར། ད་ཧ་ལུ་བ་རག་སོ། ཧ་ལུ་བ་བི་ས་ཡ་སྟེ། མོ་ཕེ་བ་རི་ཊི་ཚང་མ། ཡ་ད་དེ་སྐོར་གསུམ་ཚང་ད་སྨོན་ལམ་ཡག་པོ་ཞིག་གྱོན་ཐོན་ཐོན། ད་མོན་གྷོ་བཱའི་བཱའི་ད་འགྲོ་ཡིན་དེ་ད། ད་དེ་རིང་མཇལ་ཁ་ཡག་པོ་རག་སོང་། ད་ནི་དགོང་དག་སྐོར་གསུམ་བརྒྱབ་ད་ལོག་འགྲོ་ཡིན། དགོང་དག་ཊེན་10་དང་སྐར་མ་50་རེད། ད་ད་ལྟ་7་དང་ཕྱེད་ཀ་རེད། ལོས་ལོས་ཕྱིན་འགྲོ་ཡིན་དེ། ད་ཧོབ་ལེ་ལས་སོ་ད། The next day. ཡ་མའི་སོར་སླེབས། ཞོགས་པ། དོན་དེ་སྐར་མ་10་ར་ཅན་པ་ཞིག་སོ་ཆགས་ཡིན། སྐར་མ་40་ངེས་ལས་ཤིག་6་དང་ཕྱེད་ཀ་སླེབས་སོང་། མའི་སོར་སི་ཊེ་ཤན་སླེབས་སོང་ད་ཨོ་ཊོ་པོ་ལ་གཞིས་ཆགས་ཌའི་རེག་བཏང་བཞིན་པ་དེ། ཡིན། འདི་ཆེད་དུ་འགྲོ་ཡིན་ཁོང་པ་རྒྱན་འགྲོ་ཤི་ལོ། A few. Breakfast onion toast བཏང་ཡོད་དེ། འདི་དང་པུ་རི་བྱེད་རོགས། ཀེ་སི་རི་བ། ད་ལེན་པ་མར་དཱ་ནི་ཊུ། པི་ཇ་ཨོ་སི་ད་དེ་སའུཐ་པི་ཇ་བོད་ཡིག་ཊེ་ཊུ་བྲིས་ཏེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན། མོ་དེ་བསྟན་པ་རེད་ཨོ་སི་ཏུ། ཁ་སང་བོ་ཊར་ཊུ་རེ་ཐི་རི་རེ་དིལ་དེ་ཡག་པོ་དེ་མོ་ཡིན། ད་སྟོན་འགྲོ་དེ་ཏུ་ད། ཨ་འདྲ་མོ་ཡག་པོ་དེ། མོ་ཆེན་པོ་དང་ཁ་སང་བོ་ཊར་ཊུ་དེ་དེ་མོ་ཆེ་ཆེན་སོང་དེ་འོ་དེ་ལ་བོ་ཊར་ཊུ་དེ་ཚོ་ཆེན་པོ། ཅ་ལག་གནས་ཨ་འཛོམས་པོ་འདུག་ད། ཅ་ལག་གང་བྱུང་མང་བྱུང་བསྟན། ནང་ཆེན་ཅ་ལག་འགྲོ་གནས་ཨ་འཛོམས་པོ་ཤོད་ཅ་ལག་ཅ་ལག་གནས་ཚུལ་མང་པོ་ཡག་པོ་འདུག་དེ། ཅ་ལག་གནས་ཚུལ་མང་པོ་ཡག་པོ། ང་སླེབས་མ་མྱོང་དེ་ངས། ད་དེ་འགྲོ་ཡིན་ཨན་ལི་མི་ཊེཌ་ལ། དེ་རྗེས་ལ་ནི་སི་ཊའིལ་ཡུ་ནི་ཡོན་འགྲོ་ཡིན་འཆམ་འཆམ་ད། འདི་སྐྱིད་ཏོག་འདུག་དེ། ཅ་ལག་བི་ཨོ་ཞོ་འགྲོ་དེ། ལོན་ལས་དེ་ཡོད་དེ། སོ་མོ་ཌེ་རེ་སི་ཅ་ལག་ཉོས་ན། སྙིང་རྗེ་མོ་ས་ད་དེ་མོ་ནང་འགྲོ་ས་ཀྲབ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 ་ཞེས་བྱ་ད། འདི་སྙིང་རྗེ་མོ། སྐྱིད་ཏོག་ད། ཀྲབ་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 སྐྱིད་ཏོག་ད་རེད་བྱ། ཞེ་ཆ་ཚ་གི་རེད། ནམ་མ་ཚིག་སྙིང་རྗེ་མོ་འདུག་འདི་གར་ད། 1200་2000་ཙམ། སྙིང་རྗེ་རེད་ཤག་སོབ་ད་རྒྱབ་འདི་ཁ་རེ་ཅོག་ཚ་བོ་འགྲོ་ཞིག་འདུག་ནི། གཏོང་ཡིན་པས་གཏོང་གཏོང་ཕ་བུ་ཚིག་རྒྱག་བྱས་པས། གཏོང་། ཡིན་ཅིག་ཡིན་ད། One, two, three. ཡེ་ཡེ་ཚོ་ཆེ། ཡེ་ཡག་པོ་གཟུགས་པོ་ཡག་པོ་རུ་ཅུས་ཆེ། ངས་སོང་། ཨོ་མོ་ཁྱེད། शाबाश बेटा, बहुत बढ़िया। ད་དེ་ལ་ཊེ་ཀིང་བྱེད་ལ་དང་ཡིན་པས་ཟེར་ཚང་མ། ད་གང་ཅི་ནི། ད་དེ་ཚང་མ་ཊེ་ཀིང་བྱེད་ལ་དང་འདི་ཟེར། ཊེ་ཀིང་དང་ཡིན་པས། སྐྱིད་ཤོས་རེད་ཟེར་དེ་ཟེར་རེད། མང་པོ་འདུག་པ་རེད་ཟེར། འགྲིག་ས་རེད། ངས་ཁྱེར་རོགས་ལ་དེ། དེ་ཡག་པོ་རི་ལེག་སི། དེ་ས་ཡག་པོ། ཇུས་གཏོང་འགྲོ་ཨ་ནི་ལོག་འགྲོ་ཡིན་ཟེར་ད་ཅི། ཟེར་ས། ད་དེ་འདྲའི་བཞི་བྱེད་རོགས། ཊེ་བལ་དེ་ཉོ་དགོས་ཟེར་རོགས། མེ་རི་སེ་ཞིག་མེ་རི་སེ་ས་ཞིག་ད་ག་རེ་དགོས་ར། ཨེ་འདི་རྐུབ་བཀྱག་བཞི་སྐོར་ཞིག་གཅིག་གཉིས་དེ་ཤ་བ་ཡོད་སྐྱེ་བོ་ནས་ས་ད་དེ་ཚ་བོ་དགོས་ཟེར། ད་དེ་ཊེ་བལ་དེ་དེ་རྐུབ་བཀྱག་བཞི་སྐོར་ར་ད་མེ་རི་སེ་ལ། རྐུབ་བཀྱག་དེ་ཉོ་དགོས་ལོ་དེ་ད་དེ། ཡ་ཡ་ད་དེ་ངས་ཉོས་ཤོག་ལོ་ས་རྙིང་པ། དེ་ཨེ་འདྲ་བཞི། ཨེ་ཊེ་བལ་དེ་ར། མ་རི་ཟེར་ས་འགྲིག་རོ། ད་ལོ་ས་རྙིང་པ་མོ་ལ་དེ་མ་ཞིག་མོ་ས་ད་གཞན་པ་ཉོས་མེད། རེད། འགྲིག་རོ་ད། ཡ་ཡ་ད་དེ་རྐུབ་བཀྱག་དེ་བྱས། ཨ་ནི་ཊེ་བལ་དེ་རོ། ཡ་བཞི་སྐོར་ད་དེ་གཅིག་གི་གཅིག་གོང་མ་རེད་བཞི་སྐོར། མ་རི་ཟེར་རོ་བཞི། མིང་བྲིས་བཞག་ཡིན་གྱི་རེད་ད། ཕྱི་ལོགས་ཉི་མ་སྒྲོལ་མ་ནི་ཁ་ཤས་ཤིག་ར་ད། ཁ་སང་ཨ་ནི་སུ་ཡོད་ད་ཅིག་ཅོ་ང་ང་། ཕིགས་རོ། ཊེ་བལ་འདི་བྱས། རྐུབ་བཀྱག་འདི་བཞི། མེ་རི་སེ་ལོ་གསར། ད་གིཕ་ཊི་འདི་ཉོས་ཕྱིར། གྲོགས་མོ་ཞིག་ལ་ཏག་ཏག་ཡོད་ད་ཡ་ཡ། ད་ངས་ཤར་འགྲོ་གོང་འདི་ག་འགྲོ་འགྲོ། ཉོ་ཆས་ཁ་རྒྱག་མི་འདུག་ཇུས་རེ་ཉོས་རོགས་ཨེན་ལོ་འདྲ་ད་ཁ་སྟོང་པ། ལག་པ་སྟོང་པ་མེན་རེ་རེ་ཉོས་ར་ཡ། ད་ལོ་འདྲ་ད། ད་ཉོས་མི་འདུག་ད་ཉོས་ཚང་མ་ཉོས་ཚར། ཅ་ལག་ཉོས་ཁ་མི་འདུག་ད་ང་ཚོ་མེ་སོར་ལས་ར་ཏོས་ཤི། ཉོ་ཆ་རྒྱན་པ། ཊི་ཤུ་ཉོས་རེད་ཨ་ནི། དེ་ཁང་པ་གདོང་ལ་གར་ཡ། ཉི་མ་ཚ་ཞིག་འདུག་ད། ལྟད་མོ་ལྟ་དྲན་པ། ལྟད་མོ་ལྟ་ཨ་ནི་དེ་ཉོ་ཆ་རྒྱབ། ཨ་ནི། གཏེར་པ་གཅིག་གཉིས་རེད། ད་ཡང་ཁ་ལག་ཟ་འགྲོ་དེ་ཡ། ཁ་ལག་ཟ་འགྲོ་དེ་ར། ཡུ་ཊུབ་པར་གསར་པ་ཡིན། ཏུ་ཏུ་ཀུན་ཏུ་ཏུ་ཏུ། ཏེ། ར་ཀོ་ཏེ་ཁ་ཏེ་ཀོ། ཀེ་ཧེན་ཆེས་ཏེ། ཨ་དེ་ལེ་ཏེ། ཏེང་སི་ཊོར་ད་དྲན་པས། ག་དུས་ལེན་ཏེ་རོ་ཉོ་ཡིན་མ་རེད། ཏན་ཏན། མ་མོ་ལེ་ས་རེད། The next day. ཨོ་ཚང་མ་ལ་གུཌ་མོར་ནིང་ད། ད་ག་ཡིན་ལས་ཀ་ཚར་ས་དེ་ད་ལོག་འགྲོ་ཡིན་ཤི་ཇ། ཅ་ལག་པུ་ར་པེག་བྱས་རུམ་ཆེ་གའུ་ཆེན་དེ་ཅ་ལག་ཨོ་སི་ཁེ་ཡོད་ད། བྲེག་ཕ་སི་ཟ་ཨ་ནི་ཐོན་འགྲོ་ཡིན་མོ་ཊ་སྐད་བཏང་རོགས། བོད་པ་ཡིན་པས། བོད་པ་ཡིན་པས་སྤྲོ་བ་ཡོད་ལ་ཟེར་བ་ཅ་ལག་པའི་ཡོད་པ་རོགས་ལེ། ཨ་ལེ་ཨ་ལེ། བོད་པ་ཡིན་པས་སྤོ་ཡོད་ཟེར་ཅ་ལག་ཡོད་པ་ཟེར་ཏེ་ཅ་ལག་དེ། ཅ་ལག་ཡོད་པ་རོགས་ལེ་ཅ་ལག་ཡོད་པ་རོགས་ལེ་ནི། དེ་འདྲའི་མོན་གྷོ་ལ་ཁ་རེ་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་འགྲོ་འགྲོ་མི་འདུག་ད། ཅ་ལག་དེ་ལྟར་ལུ་དྷི་ཡ་ན་འགྲོ་སླེབས་མ་འགྲོ་ཅ་ལག་ཉོས་རེད་མ། ཊི་ཤུ་པེ་པར་དང་། འདི་ནི་ཉོས་རེད། མོ་ཊ་ལས་ཤོར་རོ། ད་ཡང་ཁྱི་ལས་ཀ་ཁལ་གཅིག་གཅིག་ལྷག་བར་བྱ་དེ་རྐང་པ་དུ་སྒོ་ཉོ་བར་དེ་ཁྱི་ལ་སྤྲད་རོ། ད་འདི་ཡིན་གཅིག་མིན་གཅིག་ཉོ་བར་ཟེར་ཏེ། འདི་བུ་ལུ་ཡོད་པ། ཡ་ཐོན་འགྲོ་ད། ཐོན་འགྲོ་ཡ་ལེ། ཨ་རོ་ཡ། ཞོགས་པའི་གནམ་གཤིས་དཔེ་ཡག་པོ་དེ། གྲང་དུས་ལ་ཞེ་གྲང་མོ་འདུག་ཉི་མ་སྤྲོད་དེ་འདྲ་ཞིག་དོ། གྲང་མོ་དོ། ཉི་མ་སྤྲོད་དེ་འདྲ་ཞིག་ད་བྲེག་ཕ་སི་ཟ་འགྲོ་ཡིན་པ་ཞོགས་པ་ཆུ་ཚོད་8་པ་8་ཆགས་རེད་ཤག་གནམ་གཤིས་གྲང་མོ་ཞིག་འདུག་ཨ་ཕན་ཁོ་ནི་འོ་ཆེ། འཁྱག་གིན་འགྲོ་ཆེ། ཨ་ལེ་ཡ་ཡ། དེ་རྐང་པ་ཉོ་བ་ལེན་པ་ཁྱི་ལ་སྤྲད་རེད། ཞོ་ཤ་སོང་ལ་བྱར་ཁུ་དང་ག་འདྲ་དང་། ཡུ་གུར། ཟ་ར་བ་དང་དེ་ག་འདྲ་རེད། ད་དེ་ང་ཚོ་ར། གཞིས་ཆགས་ལ་ཞོ་ཏི་རྐང་པ་རང་མ་གཏོགས་ར་དཔེ་དཀོན་པོ་རེད། ད་མེ་སོ་ལེ་ར་ཨ་ནི་ཞོར་ཏེ་ལ་དེ། ཀི་ལོ་12་པ། ཞོ་ཏི་རྐང་པ་མེ་སོ་ལེ་ཡག་པོ་ར་ཡོད་ར་ཡིན་ཅིག་ད། དེ་ལེ་ར་ཁྱི་ནི་རྟག་པར་ཉོན་འགྲུལ་ཡ་ཡ། ཁྱི་ལ་ཁ་ལག་གཞིས་ཆགས་ལ་ར་ཏི་སྐལ་ཁག་པོ། ཞོགས་ཀྱི་གནམ་གཤིས་ཨེ་འདྲ་སྐྱིད་པོ་འདུག་ཡ་ད་ཐོན་འགྲོ་ཡིན་ཏེ། ཨ་རམ་ཆེ་ནང་འགྲོ་ར་ཡིན་ས། ཡ་ནང་ལེན་ན་ལས་མང་ཆེ། ནང་ལེན་ན་ར་ལས་མང་ཆེ་ར་ཡོ། ཡ་ད་ཁྱི་བོ་དང་ཡ་ཇེ་ག་ཞུ་ཡ་པུར་ཚར་ར་ད། སོང་ས་ད་ནང་ལེན་ར་ཡ་ད་ལས་ནང་པུར་གཙང་མ་ཞིག་ཡག་པོ་ཞིག་བཟོས་རྒྱུར་ཁྱིམ་མཚེས་ཀྱི་སྙིང་རྗེ་ག་ཚོད་བཟོས་འདོད་རང་མ་བྱང་རང་ལས་ཀ་བྱེད་རང་མེད། ཅི་ཅི་མེད་པ། ཡ་ལགས་སོ་ད་བརྙན་ཐུང་དེ་འདི་འདྲ་ཅིག་ཡིན་དེ་ནི།